pom-pom, möchte vardı vardı zın. Hon bij om in de klas, heel zei dat het goed. Blauwe muts, groene tak, lacht altijd blij. Lieve, lieve, lieve pom-pom, vriendjes van mij. Egels, kastanjes, een herfst komt eraan. Pom, pom, possie, een baan achter staan. Klop op de deur, ze trek aan de bel. Wie en daar komt de doen, neemt zij dat wel. Dat is de ganse beurt, drie. རླུང་བུ་གྲང་མོ་འདུག་ཨ། དེ་པཱ་ལགས་མེ་བཏང་ཡ་རེད་ཤག་དེ། ནང་ལ་དགུན་ཁ་ལ་ཡང་དེ་མེ་བཏང་བྱས་ན་སྐྱིད་པོ་ད། དེ་ད་པཱ་ལགས་ཤིང་གོང་ཆེན་པོ་རེད་ཤག་ག་ཚོད་རེད་ཤག་པཱ་ལགས། ཆུང་ཆུང་ཅིག་ལ་སྒོར་མོ་7དེ་འདྲ། ཛག་ཨེ་འདྲ་ག་བ་འདུག་འོ་དེ་འདྲའི་བ་ལ་ཨེ་འདྲ་རྡོག་རྡོག་ཨེ་འདྲ་ཛག་གཅིག་ནང་ལོགས་ལ་སྒོར་མོ་7ཛག་ཟེར་ཤག་ཤིང་ཡོད་གོང་སུ་ད་རྒྱ་གར་ལ་ནི་ཤིང་འབྲུ་ཅོ་ཅོ་ཡོད་ར། ཕྱི་རྒྱལ་ལ་ཤིང་འབྲུ་ཡ་མི་འདུག་འདི་རེད་ད། ད་དེ་དེ་ཡོད། ད་མོ་ད་དཔེ་གོ་ལ་བིན་དི་ཆུ་ཤར་པན་གི། འདི་ཤོ་བིན་དི་གོ་ནི་སྟེ་ཨ་ཡི་ཁུ་པ་པ་དེལ་ཐིག་དེལ་དེལ་སྙིང་རྗེ་མོ་རེད་ད། དེ་ལ་པི་རིན་སེས་དེལ་མཐོང་གོ་དེ་ད། ལྟོས་ད་པ་པ་གོ། དེ་ད། དེ་ལ་དེ་ལ་གང་བ་ལ་བུ་མོ་ཐིག་དོ། མ་གང་བ་ལ་བུ་མོ་ཐིག་ག་སྙིང་རྗེ། འདི་ཤོ་འདི་ཤོ་ད། ཧེ་ལོ་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་དེ་བྲོ་བ་གི་བི་ཌི་ཡོ་བི་ལོག་ནང་ལ་དེ་རིང་ང་རང་ཏི་སི་འདི་གཞས་ཤེས་རྒྱུ་གཉིས་ཡོད། ཨ་ནི་འོ་འདི་གི་ཊར་སྒང་ལས་སླ་པོ་དཔེ་འདུག་གི་ཊར་བི་གི་ནར་འདི་འདྲ་ཡིན་ན་ཡི་རེད། སྐོར་ཇུས་ཐུབ་འདི་འདྲ་ཡོད་ཐུབ་ན་ཡི་རེད། གི་ཊར་ནང་ལ་ཡོད་དེ་ངེས་འདི་འདྲ་ཡིན་ན་ཡི་རེད། ད་ཟུར་དེ་ལ་དེ་ཡིན་ན་རང་ཚོ་གཞས་གཉིས་སླ་པོ་ཡོད། འོ་འདི་ཚོ་ལ་ཡིན་ད་ལོ་མི་མཁས་པོ་འདི་འདྲ་མ་རེད། ད་ཡང་གི་ཊར་ནམ་རྒྱུན་ཡང་པད་ཁོར་བར་སྐོར་ཇུས་ཤེས་ངེས་འདི་འདྲ་ཡིན་ན་རང་ཚོ་ད་ཡང་མ་རེད། བེ་སིག་སྐོར་ཇུས་ཤེས་ངེས་འདི་བི་གི་ནར་འདི་འདྲ་ཡིན་ན་གི་ཊར་ཨིན་ཞུས་གི་ཊར་ཉོས་ཟུར་དེ་ལ་བཞག་བཞག་ཡིན་ན་ལག་པ་འོར་ཆགས་མེད་ན། ད་ལྟ་ར་ལན་འགའ་ཞིག་གོ་ཁ་ཕེ་ཚེར་པི་རང་དེ། ཨ་ནི་སྐོར་གཉིས་སྦྱང་། སྐོར་གཉིས་མ་ཞིག་ཡོད་མ་རེད། དཔེ་ལས་སླ་པོ་ཡོད་རེད། བཏང་བ་ཡིན་ན་རང་ཚོ་གི་ཊར་བི་གི་ནར་དེ་འདྲ་ཡིན་ན། ཨ་ནི་སྐོར་ཁྲིད་གཉིས་འདི། G། ཨ་ནི་D། G དང་D། བེ་སིག་དེ་ཡིན་ད། ལྟོས་ཅི་ཤིང་མིན་ད་དཀའ་ལས་ཁག་པོ་ཡོད། དེ་སྐོར་གཉིས་དེ་སྦྱངས་ན་ཨ་ནི་ལས་སླ་པོ་ཡོད། དེ་ཕིང་གར་དེ་ནི་G ཐུག་ན་ལས་ད་དེ་G། D། གཞས་གང་ས་འགྲོ་གི་འདི་གང་ད་དེ་གཞས་ཕིར་ལས་ཨ་ལས་ཨ་ལས་སྐད་པོ་ཡོད་ན་དེ་སེ་ཀེན་འགྲོ་བ་ལ་ག་ན་ཨ་ནི་སྐད་དེ་སྟེགས་དོ། ང་དེ་གཉིས་བ་ལ་ག་ན་བཏང་གོ་ད་ད། G རང་བྱས་དང་། ད་འདི་མིན་པ་ཡང་བཏང་འདི་ནས་འགྲིག་གི་འགྲིག་གི་རེད་ད་ལོ། फिर ले आया दिल मजबूर क्या कीजिए। འདི་ད་ད་རང་འགྲིག་གི་རེད། हो गए थे ང་ཅི་འགྲིག་རེད། སེམས་ཨི་རེད་ཞེས་གང་ཟག་འདིར་འགྲུལ་ད་ཨི་རེད་རང་། ད་འདི་ཕིང་གར་པིག་ཤིང་གི་ནས་ཨི་རེད་བྱེད། फिर ले आया दिल मजबूर क्या कीजिए। དེ་སྙན་པོ་ད་ཡིན་འགྲོ། आसमां ཡ་ཏུ་རང་ཅི་འགྲིག་ཨིན་ཏེ་ད་ལི་ག་ལི་འདི་གང་འདུག་ཞེས་གང་ཟེར་ཨི་G དང་D གང་ཕི་ལེ་ཨ་ཡ་ལེ་བར་ཕི་ག་ཞེས། ད་ད་ལྟ་འདི་ལ་ཀེ་ལི་ཞེས་དོ་ཨོ་བསོད་ནམས་ནས་འདི་ད་ཞེས་གང་ཟེར་G ལུགས་ལྟ་ལོ། འདི་རྫུན་གསུམ་མ་ཞུ་མར་གཅིག་གཉིས་གསུམ་འདི་ལ་སི་འདི་G རེད། འདི་སྒང་འདི་གི་ལག་གཉིས་བརྗེ་བུ་མོ་གཉིས་ཏིས་དཀའ་ལས་ཁག་པོ་ཡོད། ཇི་ཤུགས་ནུ་ལྟ་ན་རང་ཚ་གོ་གོ་ཇི་ལྟ་ད་ཡུ་ཊུབ་ན་ལབ་ན་ཇི། འདི་སྐད་པོར་ད་འདི་རང་ཚོ་ཞི་བ་རེད་མ་བསམ་མ་ཤི་འདི་ག་རེ་ཀུ་ཤི་མ་རེད། འདི་མེད་ན་རོ་རང་དེ་ནས་ཕྲེང་བ་བརྩེགས་ཕི་ལེ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་11 12 13་14་དོ། འདི་ལ་ཕི་ལེ་རིན་ཅི་ལ་དང་པོ་གཉིས་པ་གསུམ། འདི་རྗེས་ལ་ལ་ཀི་ཨེ་ལི་ག་ཅི་ཨོ་སི་ནམ་ལས་ད་འདི་སྐད་པོ་མ་ཀོན་དང་སྐད་པོ་གོ་མི་འདུག་དེ་ངས་ལྟ་ཡིན་པ། སྐད་པོ་དེ་མེད་པ་ཤ། ད་འདི་ཀོཌ་གང་ནས་རང་འགོ་བཙུགས་ད་ལོ་རང་ཅར་དེ། ཀོཌ་ཇི། ཇི་10་པོ་ཇི་འདི་ཇུས་ཚ་ན་རང་མཛུ་གུ་གཉིས་འདི་སྒང་མ་པབ་དེ་ཤི་འདི་སྒང་གཉིས་ཤི་དོ། གང་ཇི་རོ་འདི་ཇི་ནི་མ་ཨ་ནི་མ་གཅིག་གཅིག་གཅིག་མ་པབ་བེར་དེ་འདི་ཤི་དེ། དེ་ཡ་དེ་མ་དེ་ཡ་དེ་མ་འདི་ཅི་དེ་རུ་རེ་ཤི་དེ་སྟ་ལོ། དོ། ཇི་ལ་ཨི་འདྲེ་མ་པབ་དེ་ད་པ་ར་པ་ར་འདི། ཀྱི་ཞེས་མ་ཆགས་འོ་ན་འདི། འདི། ཟེར། དེ་སྤྱི་བཏང་གི་འདི་ད་ལྟ་དུ་བེད་སྤྱོད་མ་ཡིན་ཏེ་ད་ཤུགས་ཆེ་ལ་ཇི་རང་རེད་འདི། ཇི་རང་ལུགས་འདི་སྒྲུང་བ་ལྟ་ལོ། ཞེས་རྗེས་བཏང་མ་ག་རེ་ཟེར་མི་ཟེར་མ་ལེ། ज़माना कि दिल है खिलौना, जाना है अब क्या है दिल का लगाना, मर्जी है। ད་དེ་ཚོ་भूल न जाना। འདི་དེར་བཅུག་འདུག་འདི་ད། ज़माना कि दिल है खिलौना, जाना है अब क्या है दिल का लगाना, मर्जी है तो भूल न जाना। འདི་དེ་ལས་སོ་ལ་སེ་ལ་སེ་རེད་དོ་འདི། तो भूल न जाना। འོ་དེ་ལ་དེ་ལ་རེད་དོ་འདི། ཨ་འདི་ལས་ཚེ་ཤེས་ཉིད་ལ་འདིར། འདི་ལ་སོ་ཇི་དང་འདི་སོ། ལ་ཀི་ལི་ག་ཅེ་འདིར་ད་ལོ་ཇི་དང་འདི། འདི་ལ་སོ། ད་འདི་བཞིན་ཇི་དང་འདི་སྦྱང་ཡ། ཨ་ནི་འདི་ཤེས་ཚར་ན་ཨ་ནི་ཨོ་སི་འགྲོ་རེད། ཧོལ་ཌར་རེད། ངའི་གི་ཊར་སྐད་ཚ་བོ་འདུག་འགྲོ་བསམ་ན་ཡང་ངའི་གི་ཊར་འདི་འདིར་ད་ལོ། ཨེ་ཀུ་སི་ཊིག་ལས་འདི་སི་ཊིང་། ཤ་ག་ཅི་ལིག་དོ་མེ་ཊལ་ག་ཅི་ཡོད་དེ། བི་གི་ནར་ཟེར་ན་ཨེ་ཀུ་སི་ཊིག་ཨེ་ཀུ་སི་ཊིག་ཀ་ལ་སིག་གི་ཊར་སི་ཊིང་པུ་ར་གི་ག་ཅི་ལིག་དོ་དེ་འདི་སྐོར་ད། སྐོར་རང་ཅག་पानी दा रंग महके, पानी दा रंग महके, अखियां जो मंजूर दे, अखियां जो मंजूर दे। टोटे उत्ते बह के अखियों मिलाउंदे, ना जाना कभी छोड़ा। तेरे उत्ते बह के अखियों मिलाउंदे, ना जाना कभी छोड़ा। तू भी आ सबको छोड़ के, तू भी आ सबको छोड़ के, अखियां जो मंजूर दे। འདི་བི་ཀོར་པི་ལི་ལུར་དེ་ཞུ་མར་དེ་ཇི། ཨི་ཅུ་སོང་ངན་འདི། འདི་ཨི་ལས་ཀྱི་ཀོར་ཨི་པི་ལི་ལུར་དེ་འདི་སྒང་གཉིས་མི་ཞུ་མར། སེ་ཀེན་ཌ་ཕེ་རེཊ་གི་གཉིས་པ་གསུམ་པ་སི་ཊིང་མ་རེད། བཞི་པ་ལྔ་པ། ཝན་ཨིས་ཟེར་ད། ཨེ་སི་བེ་ཤིག་ཤི་ན་མ་ཤི་ཨ་ནི་ཡོང་མ་རེད། གཞན་པ་ཀོར་གཅིག་ཆུ་ཐུག་ན་རོ་མེན་ཇི་སི། ཨེ་ཨི་ཨ་ནི་ཌི་འདི་ཆུ་ཐུག་ན་ཨ་ནི་གཞན་མང་པོ་བཏང་ཡ་རེད། ཨེ་སུ་སུ་ཨོ་ཡག་པོ་ཡོད་ན་ལབ་འོས་ད། ཨ་ནི་ག་འདི། ཨ་ནི་ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཀིའུ་བཏང་ཤེས་དེ་པྲེག་ཊིས་བྱེད་རང་ཚོ། ཨ་ནི་ག་འདྲས་འདུག་འགྲོ་གི་འདུག་འགྲོ་གི་མི་འདུག་ཀོ་མེན་ཊི་ནང་བྲིས་ཡ་ལོ། གི་ཊར་ཡོད་མཁན་དེ་འདྲ་ཡོད་ན་རང་ཚོ། ངས་གི་ཊར་ཁ་ཤས་འདུག་སྙིང་རྗེ་ནང་ལ་ཉོས་ཨེ་འདྲ་ཞག་ཞིག་ཏུ་སུ་ལ། འདི་ཨེ་འདྲ་འདུག་འདི་འདྲ་ཡོད་ན་ནང་ལ་གི་ཊར་འོ་འདི་ལས་སྐད་ཅིག་འགྲིག་འདུག་ཊུ་ནར་ད་ལྟ་ཨེབ་སི་འདྲ་ཡོད་རེད། ཧྥི་རི་ཨེབ་སི་འདྲ་ལམ་སང་ལམ་སང་འགྲིག་ཡོད་རེད་སྐད། རྩ་འདི་འདྲ་རྒྱབ་ཡིན་ནས་ཁྱད་ཡོད་མ་རེད་ད། གི་ཊར་སི་ཊིང་འདི་རྩ་རྒྱབ་ཡིན་ནས་ལས་སྐད་ཅིག་ད་ཁོ་གཞས་བཏང་ཡ་གཅིག་གཉིས་ཤིག་ད་ཐོན་གི་རེད། སྐད་ཐོན་འགྲོ་འདི་འདྲ་ད། དེ་ཕྱི་སྣུམ་འགྲོ་ཆུ་ད། ཨ་ནི་སྐད་འདི་ཁྲིག་ཨ་ནི་སྐད་པོ་ཡོད་ན་ སེ་ཀེན་ཕྲེཊ་འདི་ག་ཤན་བཏང་སྟེ་ཕིར་ལེ་ཨ་ཡེ་ལབ་དེ། ཨ་ནི་ཨོ་སོ་ནམ་ལབ་དེ་ལ་ཀེ་ལི་ག་ཤི་བཏང་དུས་མ་ཀོན་མེ་བ་བཏང་ན་འགྲིག་འདུག་ཨོ་དེ་འདྲ་རེད་ཤག་ལོ། ཨ་ནི་ཀིའུ་བཏང་ཨ་ནི་ང་ཚོ་བཏང་ནས་སྐོར་འདི་དྲུག་ཏུ་སྒྲུང་ནི་ང་ལ་ཀ་མེ་སི་ཁྲིད་ལོ། ནི་འོ་དེ་ལ་ཡིན། ཨ་ནི་རང་ཚོ་སྐོར་ཇི་དང་ཌི་དེ་སྦྱངས་ནས་ཨ་ནི་གཞས་དེ་ཊྲའི་བྱེད་དང་ཨ་ནི་ཀོ་མེན་ཊི་ནང་ལ་ལབ་རོགས་བྱེད། གཞས་དེ་ག་འདྲ་འདུག་འགྲིག་འདུག་འགྲིག་མི་འདུག་འོ་དེ་ལ་ཡིན། ཨ་ནི་ཡ་ཡ་ཨ་ནི་རྗེས་ཀྱི་བརྙན་ཐུང་ལ་ཡ་ཨ་ནི་མུ་མཐུད་ནས་བྱེད་ཆོག་ཅིག་བྱེད་ན།